བོད་རིགས་བུད་མེད་འདུར་རྒྱུག་ལུས་རྩལ་བ་ཆོས་དབྱིངས་སྐྱིད་པེ་རི་སི་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་ཀྱི་འདུར་རྒྱུག་ལུས་རྩལ་འགྲན་བསྡུར་ནང་མཉམ་ཞུགས་གནང་འདུག། དེ་ཡང་བོད་རིགས་བུད་མེད་འདུར་རྒྱུག་ལུས་རྩལ་བ་ཆོས་དབྱིངས་སྐྱིད་ལགས་ནི་2012་ལོའི་ལོན་ཌོན་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་ཆེན་མོའི་བུད་མེད་འདུར་རྒྱུག་ལུས་རྩལ་འགྲན་བསྡུར་ཁྲོད་ཨང་རིམ་དང་པོ་སོན་ཏེ་བོད་རིགས་ཤིག་གིས་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་སུ་ཆེས་ཐོག་མར་གསེར་གྱི་རྟགས་མ་བླངས་ཏེ་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་བཀོད་ཡོད་པ་མ་ཟད། ད་བར་རྒྱལ་སྤྱི་དང་རྒྱལ་ནང་གི་རྩེད་འགྲན་ཆེ་ཆུང་དུ་མར་གསེར་གྱི་རྟགས་མ་མཚོན་པའི་གཟེངས་རྟགས་མང་དག་ཞིག་ཐོབ་ཡོད་ཀྱང་། 2024་ལོའི་པེ་རི་སི་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་ཀྱི་འདུར་རྒྱུག་འགྲན་བསྡུར་ཁྲོད་རྒྱ་ནག་གི་རུ་ཁག་ཏུ་ཕོ་མོ་མཉམ་བསྲེས་ཀྱི་འགྲན་བསྡུར་ནང་ཞུགས་ཏེ། རྒྱ་ནག་གི་རུ་ཁག་ལ་ཨང་རིམ་14་ལས་སོན་མེད་ཀྱང་། སྐབས་དེར་ས་གནས་བོད་རིགས་མང་ཚོགས་ནས་ཁོང་མོར་དགའ་བསུ་དང་རྒྱབ་སྐྱོར་ཤུགས་ཆེ་གནང་སོང་། ས་གནས་བོད་མི་ཁག་ཅིག་ལ་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་སྐབས་ཚོར་སྣང་ཇི་ཡོད་དང་ལས་འགུལ་སོགས་སྤེལ་ཡོད་མེད་ཐད་བཅར་འདྲི་ཁག་ཅིག་ཞུས་ཡོད། ལགས་འོང་། ད་དེ་རིང་དེ་ང་ཚོ་དེ་ད་ལྟ་འདི་འདུག་ག་ས་ཝོ་ཀིང་མེ་ར་ཐོན་ཟེར་ནས་ཁོང་ཚོ་རྒྱུག་ཤར་གློད་ཞིག་འདུག་བ། འདི་བུ་དང་བུ་མོ་ཚབ་བྱས་ནས་འདུག་སེ་འགྲན་བསྡུར་ཅིག་དེ་རིང་དེ་འགོ་བཙུགས་ཡོད་རེད། འདིའི་ཐོག་ལ་ད་ལྟ་ང་ཚོ་ད་བོད་ཀྱི་བུད་མེད་དེ་ནི་ཆོས་དབྱིངས་སྐྱིད་ལགས་ཁོ་རང་དེ་མཉམ་ཞུགས་གནང་གི་ཡོད་རེད། དེ་ཆོས་དབྱིངས་སྐྱིད་ལ་ང་ཚོ་འདུག་སེ་རྒྱབ་སྐྱོར་བྱེད་ག་འདུག་སེ་སླེབས་པ་ཡིན་ཞུ་ཡིན། ང་ཚོ་བོད་པ་མང་པོ་ཅིག་ད་ང་ཚོ་བོད་སྐད་ཐོག་ནས་མོ་རང་ལ་ད་ཆོས་དབྱིངས་སྐྱིད་ཤུགས་རྒྱབ་ཤུགས་རྒྱབ་ལབ་ག་གླེང་རོགས། མོ་རང་ཨམ་ཅོག་ནས་ཏན་ཏན་གོ་སོང་རོགས། ཨ་འདི་དགའ་བོ་རེ་བྱུང་། ཨ་ནི་ང་ཚོ་ལྷག་པར་དུ་ང་ཚོ་རྒྱལ་དར་འཁྱེར་གླེང་ཡིན། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཁ་ཅིག་ན་ང་ཚོ་བོད་པ་ཡོད་ལབ་ཀྱི་ད་མཚོན་དོན་ཡོད་ཆེད་དུ་ཡིན། ཨ་ནི་འཛམ་བུ་གླིང་གི་ད་རྒྱལ་ཁབ་མང་པོ་ཅིག་གི་པར་རྒྱག་གི་འདུག་ད་དོ་སྣང་ཡག་པོ་སྤྲད་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་རིང་དེ་ལ་ནི་ཕོ་མོ་མཉམ་བསྲེས་ཀྱི་རྒྱུག་ཤར་འགྲན་བསྡུར་དེ་འོ་དེ་ཅིག་འགྲན་བསྡུར་བྱེད་བཞིན་པའི་སྐབས་རེད་ཤག་ད་ངའི་རྒྱབ་ལོགས་དེ་ལ་ནི་འོ་དེ་ཚོ་དེ་རིང་དེ་ལ་ཡང་ང་ཚོ་ད་བོད་པ་ར་གང་ལ་གང་འཚམ་མང་པོ་སླེབས་ཤག་དེ་ཡོང་དགོས་ཡ་རྒྱུ་མཚན་དེ་ནི་དེ་རིང་དེ་ལ་ང་ཚོ་བོད་ནང་ནས་འོ་ཅིག་ས་སྐྱེས་རྡོ་སྐྱེས་བྱས་ནོ་གི་ནི་བུ་མོ་ཆོས་དབྱིངས་སྐྱིད་ལ་ངོ་མ་ལོན་ཌོན་ཨོ་ལིམ་པིག་གི་གསེར་གྱི་རྟགས་མ་བླངས་རྒྱུ་གི་ཆོས་དབྱིངས་སྐྱིད་ལ་དེ་རིང་དེ་རྒྱུག་ཤར་ནང་མཉམ་ཞུགས་བྱས་ནས་གི་འགྲན་བསྡུར་བྱས་ཡོད་གི། རྩ་བའི་ད་མོ་རྒྱ་ནག་གི་སྐུ་ཚབ་ཀྱི་ངོ་བོ་ག་ནས་ཡོང་རྒྱུ་རེད་དྲ། ཡིན་ན་རང་མོ་རང་བོད་པ་འོ་ཅིག་ཡིན་ཙང་ད་བོད་མི་ཚང་མ་གི་ཧྥ་རན་སི་ནང་ནོ་གི་བོད་པ་འོ་གང་ལ་གང་འཚམ་ཞིག་དེ་ཡོང་ན་ག་ནས་མོ་ལ་མོ་སྒེར་གི་འོ་ལུས་རྩལ་གི་སྒང་ལ་ནས་གདུང་སེམས་མཉམ་སྐྱེད་དྲ་སེམས་ཤུགས་སྤར་ཡ་གི་ཆེད་ལ་ནས་འོ་དེ་ཡོང་ཡིན་ཟེར་དེ་ཡིན། ཐུགས་རྗེ་ཆེ། སྤྱིར་བཏང་དེ་ལ་ཚོགས་པ་ཁག་གིས་ད་ཁ་སང་སྔོན་ལ་ཚོགས་འདུ་འདྲ་བོ་ཅིག་ཚོགས་ཡ་ཚོགས་རེད། ཡིན་ན་ཡང་ད་ལྟའི་དུས་ཚོད་ལ་དེ་ལ་ལས་འགུལ་རྒྱ་ཆེན་པོ་སྤེལ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ཡིན་ལབ་ན། ད་ལྟ་ཧྥ་རན་སི་རང་ལ་ད་ལྟ་ཅིག་བདེ་འཇགས་ཀྱི་དཀའ་ངལ་ཅིག་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་བྱས་ནས་ད་ལྟ་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ད་གཞན་པ་བོད་པ་ཁག་ང་ཚོ་ག་རེ་ལས་འགུལ་གསར་བ་ཅིག་ག་རེ་འདི་བྱས་ཡོད་ལབ་ན། ང་ཚོ་ཡར་མར་ག་དུས་འགྲོ་ན་ཅིག་སྟོད་གོས་ཅིག་བོད་པའི་ཚིགས་བཅད་ཡོད་རྒྱུ། ད་བོད་རང་བཙན་ལབ་ཡ་སོགས་པ་དང་བོད་རྒྱལ་ལོ་ལབ་ཡ་སོགས་པ་དང་ཅིག་བོད་པའི་གི་ད་ཅིག་ཚིགས་བཅད་འདྲ་མི་འདྲ་ཡོད་རྒྱུ་དེ་འདྲའི་སྟོད་གོས་གོན་ཡ། ང་ཚོ་ག་བར་འགྲོ་ན་འདི་བདུན་ཕྲག་གཉིས་རིང་ག་ལ་ཨ་ནི་རྒྱལ་དར་དེ་ཚོ་ང་ཚོ་ག་བ་ལ་འཆམ་ཐུབ་ཐུབ་འཆམ། རྒྱལ་དར་འཕྱར་ཡ་དེ་ཚོ་འཕྱར། བོད་པའི་ཨ་ནི་ཅིག་ཕྱི་རྒྱལ་མི་ད་ས་ཆ་ག་བ་ག་ས་ནས་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་ལ་ང་ཚོའི་གི་ལས་འགུལ་འདི་ཅིག་མ་འདྲ་བ་འདྲ་ཅིག་མཐོང་སོང་། ད་དེ་དེ་འདྲའི་མཐོང་དུས་ག་ལ་སེམས་པ་སྐྱོ་བོ་འདྲ་ཞིག་འདུག་ད་ལུང་པ་ཆུང་ཆུང་ཅིག་མེད་ན་ཡང་འདི་ནང་ལ་ཅིག་བྱ་དགའ་ཐོབ་ན་རེད་མ་ཐོབ་ན་རེད། སོ་སོ་རྒྱལ་དར་འཁྱེར་བྱས་སྤོབས་པ་མཐོ་བོ་ངོས་ནས་འགྲོ་ཡ་ཡོད་དེ། ང་ཚོ་ཅིག་བོད་འདི་ལ་ཅིག་བོད་པ་ཅིག་རྒྱལ་དར་འཁྱེར་ཡ་ཅིག་འདི་ནང་ལ་སྤོབས་པ་བྱས་ནས་འགྲོ་ཡ་མེད་རྒྱུ་འདི་ལ་ཅིག་སེམས་ཕམ་འདྲ་བོ་ཞིག་ད་ཡོང་གི་འདུག་ད་ཡིན་ན་ཁ་སང་དེ་བ་ལ་མི་ཁ་ཤས་ཀྱིས་སྐད་ཆ་དྲིས་ཀྱི་འདུག་ཁྱོད་ཚོ་རྒྱལ་དར་འདི་ག་རེ་རེད། འདི་ང་ཚོ་བོད་པའི་རྒྱལ་དར་རེད། ཁྱོད་ཚོ་འདི་ནང་ལ་མཉམ་ཞུགས་ཡོད་རེད་པས། ངས་ལབ་རྒྱུ་བྱུང་བ། ང་ཚོ་ད་ལྟ་ཡོད་མ་རེད། ཡིན་ན་མ་འོངས་པ་ལ་ང་ཚོ་མཉམ་ཞུགས་བྱེད་ཀྱི་རེད། ད་ལྟ་ང་ཚོ་གི་ལུང་པ་འདི་རྒྱ་མི་གིས་ཧམ་སེམས་བྱས་ནས་ཟ་བཞག་ཡོད་རེད། ཡིན་ན་མ་འོངས་པ་ང་ཚོ་འདི་ནང་ལ་མཉམ་ཞུགས་བྱེད་ཐུབ་ཀྱི་རེད་ལབ་ནས་འདི་འདྲ་ཞུ་ཡ་འདི་འདྲ་བྱུང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས།